ད་གིན་ཞུས་པ་ནང་བཞིན་བྱས་ནས་མངོན་རྟོགས་རྒྱན་གྱི་ད་མགོ་མཆོད་བརྗོད་ནས་བཟུང་ཅིག་གི་ད་གི་ག་རེ་ཐེག་ཆེན་ཐུན་མོང་དང་ཐུན་མོང་མ་ཡིན་པའི་ད་ལམ་འདི་དེ་བསྟན་ཡག་འདུག་སེ་ཡིན་པ་རེད། མཆོད་བརྗོད་ཀྱི་གོ་རིམ་གྱི་ཐོག་ནས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་གོ་རིམ་འདི་བསྟན་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་མི་གི་ཡང་ད་སྐབས་བཞི་པའི་ནང་ལ་ཡང་ཨ་ནི་སངས་རྒྱས་གསུང་ངེས་དད་པ་དང་། སྦྱིན་སོགས་རྒྱུ་ཡི་བརྩོན་འགྲུས་དང་། བསམ་པ་ཕུན་ཚོགས་དྲན་པ་དང་། རྣམ་པར་མི་རྟོག་ཏིང་འཛིན་ཆོས་རྣམས་ལ། ཤེས་པའི་ཤེས་རབ་དང་རྣམས་ལྔ་བྱས་ནས། དེའི་གསུང་ཡག་དེའི་ནི་ལམ་རིམ་འདི་ཆ་ཚང་བོད་སྐད་ད་བསྟན་བསྡད་ཡག་རེད། དེ་འདྲ་ཡིན་པ་རེད། ད་དེ་ལྟ་དེས་མཚོན་པའི་ཨ་ནི་ད་ག་ས་བོད་ཀྱི་སེམས་བསྐྱེད་ཀྱི་གདམས་ངག་གསུངས་ཡོང་དུས་ཨ་ནི་བདེན་པ་གཉིས་དང་བདེན་པ་བཞི་དང་སྐྱབས་གསུམ་དང་ད་དེའི་དེ་འོ་ད་གསུངས་བསྡད་དེའི་དེ་ད་ལམ་རིམ་གྱི་རྩ་བ་རེད། ད་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་རེད། དེའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས། རྗེ་བཙུན་བྱམས་པས་མཛད་པའི་མངོན་པར་རྟོགས་པའི་རྒྱན་གྱི་གདམས་ངག་ཡིན་ལ། ཁྱད་པར་དུ་འདིའི་གཞུང་ནི་ཨ་ནི་ཇོ་བོ་རྗེ་ལྷ་རྗེ་དཱི་པངྐ་རས་བོད་ལ་ཕེབས་ནས་མཛད་བཞག་པའི་བྱང་ཆུབ་ལམ་གྱི་སྒྲོན་མ་དེ་ཡིན་པས་དེ་མཛད་པ་པོ་ནི་འདི་ཡང་མཛད་པ་པོ། ད་སློབ་དཔོན་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་ནི་རྣམ་ཐར་ད་གསུང་ཡག་གི་ཕྱག་བཞེས་ཡོད་བསྡད་པ་དེ་འདྲ་ཡིན་དུས། དེ་ཡང་སློབ་དཔོན་ཆེན་པོ་དཱི་པངྐ་ར་ཤྲཱི་ཛྙཱ་ན། མཚན་གཞན་དཔལ་ལྡན་ཨ་ཏི་ཤ་ཞེས་ཡོངས་སུ་གྲགས་པ་སྟེ། ཨ་ཏི་ཤ་ཟེར་ཡག་དེ་ཕུལ་བྱུང་ཟེར་ཡག་དོན་ཡིན་པ་རེད། དེའི་ཆེ་བ་ལ་གསུམ། རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ་ལོ། ད་དང་པོ་རིགས་ཕུན་སུམ་ཚོགས་པར་སྐྱེ་བ་བཞེས་པའི་ཚུལ་ནི། ལོ་ཙཱ་བ་ཆེན་པོ་ནག་ཚོས་མཛད་པའི་བསྟོད་པ་80་པ་ལས། ཨ་ནི་ནག་ཚོ་ལོ་ཙཱ་བ་ཁོང་ནི་ཇོ་བོ་རྗེ་གདན་འདྲེན་ཞུ་མཁན་གྲས་ཡིན་པ་རེད། ཨ་ནི་ཇོ་བོ་རྗེ་བོད་ལ་ཕེབས་ནས་ཨ་ནི་གསུང་སྒྱུར་ཞུ་ཡག་གིས་མཚོན་པའི་འོ་དེ་ཚོ་ནང་ནས་ཇོ་བོ་ཐུགས་འདྲིས་ཞེ་དྲག་ཡོད་བསྡད་པ་ཞིག་ཆགས། ཨ་ནི་ཁོང་གིས་ད་ཇོ་བོའི་རྣམ་ཐར་རྒྱས་པོ་ཞིག་ཡོང་གི་འདུག་བ། འོ་ད་འདིའི་ནང་གི་ཚིག་རེད། ཤར་ཕྱོགས་ཟ་ཧོར་ཡུལ་ཕྱོགས་ན། དེ་ན་གྲོང་ཁྱེར་ཆེན་པོ་ཡོད། བི་ཀྲ་མ་ནི་པུ་ར་ཡིན། དེ་ཡི་དབུས་སུ་ན་རྒྱལ་པོའི་ཁབ། ཕོ་བྲང་ཤིན་ཏུ་ཡངས་པ་ཡོད། གསེར་གྱི་རྒྱལ་མཚན་ཅན་ཞེས་བྱ། ལོངས་སྤྱོད་མངའ་ཐང་འབྱོར་པ་ནི། རྒྱ་ནག་གཏུམ་ཁུང་རྒྱལ་པོ་འདྲ། ཡུལ་དེའི་རྒྱལ་པོ་དགེ་བའི་དཔལ། བཙུན་མོ་དཔལ་མོ་འོད་ཟེར་ཅན། ཡབ་ཡུམ་གཉིས་ལ་སྲས་གསུམ་མངའ། པདྨའི་སྙིང་དང་ཟླ་བའི་སྙིང་། དཔལ་གྱི་སྙིང་པོ་ཞེས་བྱའོ། རྒྱལ་བུ་པདྨའི་སྙིང་པོ་ལ། བཙུན་མོ་ལྔ་ཡོད་སྲས་ནི་དགུ། སྲས་ཀྱི་ཐུ་བོ་བསོད་ནམས་དཔལ། ད་ལྟའི་དུས་ན་མཁས་པ་ཆེ། དཱ་ན་ཤྲཱི་ཞེས་བྱར་གྲགས། ཆུང་བ་དཔལ་གྱི་སྙིང་པོ་ནི། དགེ་སློང་བི་ཡ་ཙནྡྲ་ཡིན། འབྲིང་པོ་ཟླ་བའི་སྙིང་པོ་ནི། ད་ལྟ་སློབ་མ་རྗེ་བཙུན་ཡིན། ཞེས་འབྱུང་བ་ལྟར་རོ། ཟེར་ད། གཞན་དོན་རྒྱ་ཆེན་པོ་ཨ་ནི་སྒྲུབ་ཡག་ལ་ཆ་རྐྱེན་གཅིག་དེ་རིགས་བཙུན་པ། རིགས་མཐོ་བ་དེ་འདྲ་ཞིག་བྱུང་ན། རྒྱ་གར་ལ་སྔ་མོ་རིགས་རུས་ཞེ་དྲག་བརྩི་གི་ཡོད་རེད་པ། དེང་སང་ཡིན་ད་རིགས་རུས་བརྩིས་ནས་མཚམས་མཚམས་ལ་རྙོག་དྲ་ཡི་དོན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་སྔ་མོ་ད་རིགས་ཞིབ་བརྩིས་བསྡད་དེ་འདྲ་ཞིག་གི་ཐོག་ནས་རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས་པ་གསུང་ཡག་འདི་ཡིན་པ་རེད། ཁོ་གཞན་དོན་སྒྲུབ་ཡག་གི་ཆ་རྐྱེན་རེད་མ་གཏོགས་མི་ལ་དབང་ཡོད་བཤད་ཡག་དང་ཨ་ནི་མི་ལ་ཐུབ་ཚོད་བྱེད་ཡག་སྐད་ཆ་མ་རེད་ད། ད་ལྟ་གཞན་དོན་སྒྲུབ་པའི་ཆ་རྐྱེན་ལ་ཁོ་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་མཐོང་དང་ཆ་འཇོག་ཡོད་ས་རུ་ཅིག་གི་སྐྱེ་ས་རུས་ཁུངས་ཡོད་ས་རུ་ཅིག་ཡིན་པ་ཡིན་ན་ཡང་ཏོག་ཙམ་འདི་གཞན་ཕན་ཡོང་ཡག་གི་ཆ་རྐྱེན་ཅིག་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་རྣམ་མཁྱེན་སྒྲུབ་པའི་ལམ་པའི་ཆ་ཚང་ལ་པའི་སྟོབས་དང་ལྡན་པ་སྒྲུབ་ཡག་ལ་རྟེན་མི་ལུས་ཙམ་གྱིས་མི་ཆོག་པ། མི་ལུས་ནི་རྣམ་སྨིན་ཡོན་ཏན་བརྒྱད་ལྡན་དགོས་ཀྱི་རེད་ཟེར་འདི་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ཇོ་བོ་རྗེ་ཨ་ནི་རྒྱལ་པོའི་སྲས་ལ་ཡང་འཁྲུངས་བྱས་དེ་འདྲ་ཡིན་པ་རེད། ད་དེ་ཟ་ཧོར་ཟེར་ད་དེ་ཨ་ནི་ནུབ་ཕྱོགས་ཨུ་རྒྱན་ཟ་ཧོར་ཡུལ་ཟེར་གཅིག་ཨ་ནི་ཡང་ཤར་ཕྱོགས་བང་ག་ལ་དུ་བ་ཞིག་ལ་ཡང་ཟ་ཧོར་ཡུལ་དེ་འདྲ་གཅིག་ཡོད་མིན་འགྲོ། ད་དེང་སང་ཕལ་ཆེར་འདི་ག་ས་བཅུག་དེ་བང་ལ་དེཤ་ནང་ལ་ཡང་ཕལ་ཆེར་ཡོད་པ་རེད། ཀལ་ཀ་ཏའི་དེའི་འཁྲིས་དུ་བ་ཞིག་ལ་ཡང་ཨ་ནི་ཇོ་བོ་རྗེ་འཁྲུངས་སའི་ཕོ་བྲང་དེ་བ་ཞིག་ལ་ཡོད་རེད་ཟེར་ཞིང་ངས་མ་ང་མི་འདི་བཤད་སོང་། ཀལ་ཀ་ཏ་ཆེན་པོ་ཞིག་ག་འདུག་དེ། དེ་འདྲ་བཤད་ཀྱི་དེང་སང་ཕལ་ཆེར་བང་ལ་དེཤ་ནང་ལ་ཡོད་མིན་འགྲོ། བྱས་ནི། དེ་ན་གྲོང་ཁྱེར་ཆེན་པོ་ཡིན། བི་ཀྲ་མ་ནི་པུ་ར་ད་ཞེས་སོགས་དེ་གསུངས་པ་རེད། གྲོང་ཁྱེར་དེ་ནི། པའི་ཆེ་ཆུང་དཔེ་བཞག་ས་རུ་དེ་རྒྱ་ནག་གཏུམ་ཁུང་རྒྱལ་པོ་འདྲ། དེ་དུས་ད་རྒྱ་ནག་རྒྱལ་ཁབ་དེ་ཆེན་པོ་ཞིག་ལ་ཡ་ད་ཁོ་ཡོངས་གྲགས་རུ་ཆགས་བསྡད་ཀྱི་ཡོད་འདྲ་འདུག་བ། ས་དེ་འདྲ་ཡིན་དུས་རྒྱ་ནག་གཏུམ་ཁུང་རྒྱལ་པོ་འདྲ། ད་གཏུམ་ཁུང་ཟེར་ཡ་དེ། དེ་ལྕང་སྐྱ་རོལ་པའི་རྡོ་རྗེ། ཨ་ནི་བོད་ཀྱི་བླ་མས་ཨ་ནི་གཏུམ་ཁུང་ཟེར་ཡ་དེ་ལ་བཤད་པ་མང་པོ་བྱེད་ཀྱི་ཡོད་རེད། དེ་རྒྱ་སྐད་མ་མཁྱེན་པས་ལན་པ་རེད། དེ་འདྲ་གསུངས་འདུག་བ། གཏུམ་ཁུང་ཟེར་ཡ་དེ་རྒྱ་སྐད་རེད། ཕལ་ཆེར་ཀྲུང་གོ་ཟེར་ཡ་དེ་མིན་འགྲོ་ཨ། ཀྲུང་གོ་ཟེར་ཡ་དེ་ཨ་ནི། ད་ཀྲུང་ཟེར་ཡ་དེ་ཨ་ནི་ད་ཀྲུང་དང་ཏུང་ཟེར་རོ། ཏུང་། གོ་ཟེར་ཡ་དེ་ཨ་ནི་ཁུན་ཟེར་རོ། དེ་འདྲ་ཆགས་མིན་འགྲོ། ཀྲུང་གོ། ཡག་པོ་ར་མི་ཤེས་ད། ཀྲུང་ཧྭ། ཀྲུང་གོ་དེ་འདྲ་ཡིན་ན། རྒྱ་ནག་གཏུམ་ཁུང་རྒྱལ་པོ་འདྲ། བྱས། ཨོ་ཁོ། འདི། ལྕང་སྐྱ་རོལ་པའི་རྡོ་རྗེ་བོད་ཀྱི་བླ་མ་དང་རྒྱ་སྐད་མ་མཁྱེན་པའི་ལན་དེ་ཟེར་ནས་གསུངས་བསྡད་དེ། ང་ཚོའི་ལམ་རིམ་ཁྲིད་ཁ་ཤས་ནང་ལོགས་ལ་ སྟོང་ཁུན་ཟེར་སྟོང་དེ་གྲངས་ཀ་ཁྲི་སྟོང་གི་སྟོང་དེ་བྱས། ཁུན་ཟེར་དེ་ཅིག་གླང་ཆེན་འཁུན་པ་ཟེར་རོ། དེ་འདྲ་ལ་སྦྱར་ནས་ཡང་སྐོར་སྐོར་ར་བཤད་པ་རེད་བོ། ཤོག་གུ་ངོ་ཤོག་ཅིག་སུ་མེད་འགྲོ་ཨ། དེ་འཕྲོ་བརླག་བཟོ་ཞིག་རེད། ད་ཁོ་ཡག་པོ་ཞིག་དོན་དག་ངོ་མ་དེ་མ་མཁྱེན་པ་བྱས་ནི་ཁོ་རྣམ་རྟོག་གི་སྒྲོ་བཏགས་ཅིག་གསུངས་པའི་བཟོ་ཞིག་རེད། ད་ཙི་ཙ་ཁོ་སྣག་ཤོག་འཕྲོ་བརླག་བཟོ་ཞིག་མ་རེད་པས། ཅིག་ཞིག་དུས་རྒྱ་ནག་སྟོང་ཁུན་རྒྱལ་པོ་འདྲ། གཞན་གང་མི་འདུག་བ། འདི་འདྲ་ཞིག་རེད། ད་གལ་ཆེ་དེ་ཡོན་ཏན་བརྙེས་པའི་ཚུལ་ལ་གཉིས། མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི། ད་ཇོ་བོ་རྗེ་ཆུང་ཆུང་སྐབས་ནས་སྔོན་གྱི་ཕ་གིའི་ད་བག་ཆགས་སད་ཞུགས་པ་པའི་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ། ད་རྣམ་ཐར་རྒྱས་པ་ཚོའི་ནང་ལོགས་ལ་ཡོད་བསྡད་པ། ནམ་རྒྱུན་ལམ་རིམ་ད་དཔེར་ན་རྣམ་གྲོལ་ལག་བཅངས་ལྟ་བུ་ཚོའི་ནང་ལོགས་ལ་ད་རྒྱས་པོ་གསུངས་ཡོད་རེད། འོ་དེ་ཚོའི་ཐོག་ནས་དངོས་གནས་ཅིག་ཡིད་འཁུལ་ཡག་འདྲ་པོ་པའི་ཡིད་ལ་དད་པ་སྐྱེ་ཡག་འདྲ་པོ་དེ་འདྲ་ཡོད་རེད། འོ་དེ་ཚོའི་ཐོག་ནས་མཁྱེན་པ་གནང་རྒྱུ་རེད། ད་དེ་ནས་མར་བྱས་ནས་ཡོན་ཏན་བརྙེས་པའི་ཚུལ་ལ་གཉིས། མང་དུ་མཁྱེན་པ་ལུང་གི་ཡོན་ཏན་བརྙེས་པའི་ཚུལ་དང་། ཚུལ་བཞིན་སྒྲུབ་པ་རྟོགས་པའི་ཡོན་ཏན་བརྙེས་པའི་ཚུལ། དང་པོ་ནི། བསྟོད་པ་ལས། ལོ་ནི་21ན། སྒྱུ་རྩལ་64དང་། བཟོ་ཡི་གནས་ནི་ཐམས་ཅད་དང་། ལེགས་པར་སྦྱར་བའི་སྐད་དང་ནི། ཚད་པ་ཀུན་ལ་མཁས་པ་ལ། ཞེས་གསུངས་པ་ལྟར། ད་སྐུ་གཞོན་ནུའི་སྐབས་ནས་བྱས་ནས་ད་ལོ་21གི་བར་ལ་ཡ། ཨེ་ནི་ཅིག་སྒྱུ་རྩལ་64དང་ཅིག་བཟོ་ཡི་གནས་ལ་སོགས་པ། དེ་འདྲ་འདྲ་བོའི། བྱས་ནས། བྱས་ནས་དེ་འདྲ་འདྲ་བོའི་ནི་ལེགས་སྦྱར་སྐད། ད་ག་ནང་བཞིན་གྱི་རིག་གནས་ལྔར་ཕྱེ་ཡོང་དུས་ཚད་མ་ཟེར་ནས་ཟུར་དུ་ཕྱེ་ཡོང་གི་ཡོད་རེད་པ། དེ་འདྲ་འདྲ་བོའི་ད་ཚད་མའི་གཞུང་ཨ་ནི་སྦྱངས་ན་ནི་འོ་དེ་དག་པའི་མཁས་པར་གྱུར་པ་ཡིན་གསུངས་ཡིན་པ་རེད། 21ཚུན་ཆད་ལ། དགུང་ལོ་21ཚུན་ཆད་ལ་ཕྱི་པ་དང་ནང་པའི་རིག་པའི་གནས་ཐུན་མོང་བ་སྒྲ་དང་གཏན་ཚིགས་རིག་པ། བཟོ་དང་གསོ་བ་རིག་པ་བཞི་ལ་སྦྱངས་པའི་མཁས་པ་ཕུལ་དུ་ཕྱིན་པར་གྱུར་ཏོ། ཁྱད་པར་དུ་དགུང་ལོ་15བཞེས་པའི་ཚེ་རིགས་ཐིགས་ཚར་གཅིག་གསན་པས། ཕལ་ཆེར་དཔལ་ལྡན་ཆོས་གྲགས་ཀྱི་ཤིན་ཏུ་བསྡུས་པ་རིགས་ཐིགས་དེ་མིན་འགྲོ་ཨ། རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ། འབྲིང་དུ་སྤྲོས་པ་ཚད་མ་རྣམ་ངེས། ཤིན་ཏུ་བསྡུས་པ་ཚད་མ་རིགས་ཐིགས། ཕལ་ཆེར་དེ་ཡིན་ས་རེད། རིགས་ཐིགས་ཚར་གཅིག་གསན་པས། རིགས་ཐིགས་ཚར་གཅིག་གསན་པས། ཕྱི་རོལ་པའི་རྟོག་གེ་པ་མཁས་པར་གྲགས་པ་ཅིག་དང་བརྩད་པས། དེ་ཕམ་པར་མཛད་པས་སྙན་པའི་གྲགས་པ་ཀུན་ཏུ་རྒྱས་སོ་ཞེས་གྲུ་ལུང་པ་ཆེན་པོས་གསུང་ངོ་། བསྟན་རིམ་མཛད་མཁན་གྲུ་ལུང་པ། ཁོང་གི་གསུང་ནང་ལ་ཡོད་པ་རེད། དེ་ནས་རི་ནག་པོའི་གཙུག་ལག་ཁང་གི་རྣལ་འབྱོར་གྱི་དབང་ཕྱུག་དཔལ་ཀྱེ་རྡོ་རྗེ་ཞལ་གཟིགས་ཤིང་རྡོ་རྗེ་མཁའ་འགྲོ་མའི་ལུང་བསྟན་པ་ཐོབ་པའི་བླ་མ་རཱ་ཧུ་ལ་གུཔྟ་ལ་དབང་ཡོངས་སུ་རྫོགས་པ་ཞུས་ཤིང་། རྣལ་འབྱོར་བླ་མེད་ཀྱི་ད་དབང་གསན་པ་ཡིན་པ་རེད། གསང་མཚན་ཡེ་ཤེས་གསང་བའི་རྡོ་རྗེ་ཞེས་བྱ་བར་བཏགས་ཏེ། དགུང་ལོ་29ཚུན་ཆད་ལ་དངོས་གྲུབ་བརྙེས་པའི་བླ་མ་དུ་མའི་སྤྱན་སྔར་རྡོ་རྗེ་ཐེག་པ་ལ་སྦྱངས་པས་གཞུང་དང་གདམས་ངག་མ་ལུས་པ་ལ་མཁས་པར་གྱུར་ཏེ། གསང་སྔགས་ལ་ང་ཉིད་མཁས་སོ་སྙམ་དུ་དགོངས་པ་བྱུང་བ་ན། ཌཱ་ཀི་མ་རྣམས་ཀྱིས་སྔགས་ཀྱི་གླེགས་བམ་སྔར་མཐོང་མ་མྱོང་བ་མང་པོ་མནལ་ལམ་དུ་བསྟན་ནས་ཐུགས་རྒྱལ་བཅག་གོ། དེ་ནས་བླ་མ་དང་ཡི་དམ་རྣམས་ཀྱིས་དངོས་དང་རྨི་ལམ་ཅི་རིགས་པར་རབ་ཏུ་བྱུང་ན། བསྟན་པ་དང་འགྲོ་བ་མང་པོ་ལ་ཕན་པ་རྒྱ་ཆེན་པོ་འབྱུང་བར་བསྐུལ་བ་ལ་བརྟེན་ནས། བསྟོད་པ་ལས། ཁྱོད་ཀྱི་མཁན་པོ་སྦྱོར་ལམ་པ། ཡིན་པར་ཀུན་ནས་རབ་ཏུ་གྲགས། ཞེས་འབྱུང་བ་ལྟར། ཕལ་ཆེན་སྡེ་པ། ང་ཚོ་སྡེ་པ་18། རྩ་བའི་སྡེ་པ་བཞི་ཟེར་གསུངས་པའི་ནང་གི་ད་ཕལ་ཆེན་སྡེ་པ། ཇོ་བོ་རྗེ་གི་སྡོམ་རྒྱུན་འདི་ཕལ་ཆེན་སྡེ་པའི་སྡོམ་རྒྱུན་ཡིན་པ་རེད། ང་ཚོ་བོད་ལ་ཡ་མཁན་ཆེན་བོ་དྷི་ས་ཏྭ་ནས་བྱས་ནས་མར་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་འདི་ད་གཙོ་བོ་སོང་བ་ཡིན་པ་རེད། ཕལ་ཆེན་སྡེ་པ་འདི་ཡང་སྐབས་རེ་ཕྱག་ལེན་ཏོག་ཙམ་ཡང་བར་འཇོག་མེད་འགྲོ། བྱས་ཙང་ཀ་ཇོ་བོ་རྗེ་བོད་ལ་ཕེབས་བྱས་འདུལ་བའི་སྡོམ་པ་གནང་ཡག་གི་སོ་ཐར་གྱི་སྡོམ་པ་གནང་ཡག་གི་ཐུགས་བཞེད་བྱུང་བ་ཡིན་པ་རེད། འབྲོམ་སྟོན་པས་དེ་ནི་ག་སོག་རུ་བོད་ཀྱི་བོད་ལ་ཡ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པའི་སྡོམ་རྒྱུན་ཡོད་པ་རེད། ཕལ་ཆེན་སྡེ་པའི་སྡོམ་རྒྱུན་དཔེར་གནང་ན་འདི་ཡང་ཕྱག་ལེན་ཏོག་ཙམ་ཡང་ཡོད་པ་ཡིན་དུས་ཙང་ནས་བོད་ལ་རིང་གི་མ་རེད་ཟེར་ནས་དེ་འདྲ་གསུངས་ཡིན་པ་རེད། ཇོ་བོ་རྗེ་ང་བོད་ལ་ཡོང་ནས་སོ་ཐར་གྱི་སྡོམ་པ་སྦྱིན་ཡག་གི་ག་སོག་རེད་པས། སྤོབས་པ་རུ་ག་སོག་དེ་གོ་སྐབས་ཡོང་གི་མི་འདུག་ཟེར་ནས་འོ་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་པ་རེད། ད་ག་ད་ཇོ་བོ་རྗེ་ཕལ་ཆེན་སྡེ་པའི་གནས་བརྟན་འདུལ་བ་འཛིན་པ་ཆེན་པོ་ཤི་ལ་རཀྵི་ཏ། ཚུལ་ཁྲིམས་སྲུང་བ་ཟེར་ན་ཤི་ལ་རཀྵི་ཏ་ཞེས་བྱ་བ་སྦྱོར་བའི་ལམ་གྱི་དེ་ཁོ་ན་ཉིད་ཀྱི་ཕྱོགས་གཅིག་ལ་ཞུགས་པ་ཟེར་དུས་སྦྱོར་ལམ་བཟོད་པ་ཙམ་ད་རྟོགས་པ་བརྙེས་བཞུགས་པ་དེ་འདྲ་ཡིན་པ་རེད། དེ་བཞུགས་པའི་ཏིང་ངེ་འཛིན་བརྙེས་པ་གཅིག་ལ་མཁན་པོ་མཛད་ནས་རབ་ཏུ་བྱུང་སྟེ་མཚན་ཡང་དཔལ་མར་མེ་མཛད་ཡེ་ཤེས་ཞེས་བཏགས་སོ།